ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་མཆོག་འདི་ལོ་དགུང་གྲངས་35ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཞིག་སྤྱི་ཟླ་4པའི་ཚེས་25ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གྱི་སྲུང་བརྩི་ཞུ་གནང་སོང་། ཐེངས་འདིའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་ལས་ཟུར་རྣམས་གཙོས་པའི་ཨེ་སི་ཏོ་ནི་ཡའི་གྲོས་ཚོགས་ཀྱི་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་དང་། ཧི་མ་ལ་ཡའི་ཁུལ་གྱི་གནད་ཡོད་མི་སྣ། དེ་བཞིན་མི་མང་མང་དག་ཅིག་ལྷན་འཛོམས་ཐོག་མཛད་སྒོ་ཚོགས་གནང་སོང་ལ། སྐབས་དེའི་སྐུ་མགྲོན་གཙོ་བོ་མཆོག་གིས། Break down borders. Free Tibet. ང་ཚོ་ཨི་སི་ཏོ་ནི་ཡ་དང་བོད་གཉིས་བར་དམར་ཤོག་གཞུང་འཛིན་འོག་དཀའ་སྡུག་མྱོང་བའི་ལོ་རྒྱུས་གཅིག་པ་རེད། ང་ཚོར་རང་དབང་ཐོབ་བཞིན་བོད་མི་ཚོས་ཀྱང་སྙིང་སྟོབས་མ་ཞུམ་པར་དམིགས་ཡུལ་ཆེན་པོ་བཟུང་བ་ཡིན་ན་འགྲུབ་ཀྱི་རེད། འཛམ་གླིང་འདིའི་ནང་གློ་བུར་གྱི་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་པ་སོང་། དམར་ཤོག་ཚོགས་པའི་གཞུང་དང་མི་གཅིག་དབང་འཛིན་གྱི་རིང་ལུགས་འགྱུར་བ་ཏན་ཏན་འགྲོ་གི་རེད། ང་ཚོས་ཀྱང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མི་ཚོའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་ཡོད། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་གྲངས་6ལ་ཕེབས་པའི་སྐབས་ཕྱི་ལོ་1995སྤྱི་ཟླ་5པའི་ཚེས་14ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་གནང་ནས་ཉིན་གསུམ་གྱི་རྗེས་སུ་ཁོང་དང་ཁོང་གི་ནང་མི་བྱ་བྲལ་རིན་པོ་ཆེ་མཆོག་སྐུ་འཁོར་དང་བཅས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་བཞིན། འདི་དང་འབྲེལ་ནས་བཀའ་སྤྱི་གཉིས་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་ལ་གཞི་རིམ་གྱི་རང་དབང་ངེས་པར་དུ་དགོས་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་གནད་དོན་འདིའི་ཐད་ལ་རྒྱབ་སྐྱོར་ཡོང་བའི་རེ་སྐུལ་གནང་སོང་། རྒྱ་གཞུང་གི་དབང་འཛིན་པ་ཚོས་རྒྱལ་སྤྱིའི་ཁྲིམས་ལུགས་དང་འགྲོ་བ་མིའི་བཟང་སྤྱོད། བོད་བརྒྱུད་ནང་བསྟན་གྱི་དད་ལྡན་མང་ཚོགས་ཀྱི་རེ་འདུན། རྒྱ་ནག་རྒྱལ་ཁབ་ཀྱི་ཆེ་མཐོང་གང་ཅིར་བསམ་ཞིབ་ནན་ཏན་བྱས་པའི་ཐོག་ནས། རང་དབང་ལྡན་པའི་སྟོབས་ཤུགས་ཚོགས་པ་ཞིག་ཆུང་སྲིད་རིན་པོ་ཆེ་ཐུག་འཕྲད་ཀྱི་གོ་སྐབས་འཕྲལ་དུ་སྤྲོད་དགོས་པ་དང་། ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་ལ་འགྲོ་བ་མིའི་གཞི་རིམ་གྱི་རང་དབང་ངེས་པར་སྤྲོད་དགོས་པའི་འབོད་སྐུལ་ཞུ་གི་ཡོད། ཆོས་ལ་ཡིད་ཆེས་དང་ཁས་ལེན་རྩ་བ་ནས་མི་བྱེད་མཁན་རྒྱ་ནག་དམར་པོའི་གཞུང་གིས་པཎ་ཆེན་རིན་པོ་ཆེ་མཆོག་གི་ཚབ་ཏུ་ཆེ་བོ་གཞན་ཞིག་ཡང་སྲིད་ཡིན་ཁུལ་གྱིས་ཆབ་སྲིད་ཀྱི་དགོས་མཁོ་ཁོ་ནར་ངན་བཤམས་བྱས་ཀྱང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་མཛད་པ་དེར། གཞིས་བྱེས་བོད་མི་ཡོངས་དང་འཛམ་གླིང་ཁྱོན་གྱི་ནང་པ་ཚོས་ཡང་སྲིད་འཁྲུལ་བྲལ་ཡིན་པ་ངེས་རྙེད་བྱུང་བར་འགྱུར་བ་རྩ་བ་ནས་གཏོང་ཐབས་མེད་པ་མ་ཟད། ཁོང་ལ་བསྐྱངས་པའི་དད་དམ་ལ་བསྲེ་ལྷད་ནམ་ཡང་མེད་པར་བརྟན་པོ་གནས་ངེས་ཡིན། གཞན་ཡང་ད་རེས་ཀྱི་མཛད་སྒོའི་ཐོག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་འབྲེལ་བའི་རིག་གནས་རྩེད་ཆས་དང་། གདན་ས་བཀྲ་ཤིས་ལྷུན་པོའི་མཁས་པའི་སྒྱུར་རྩོམ་ཞིབ་འཇུག་གི་དེབ་གཙོས་པའི་དཔེ་དེབ་ཁག་ཅིག་དབུ་འབྱེད་གནང་བ་དང་འབྲེལ། བོད་ཀྱི་ཟློས་གར་ཚོགས་པའི་པཎ་ཆེན་ཆོས་ཀྱི་ཉི་མ་ཞེས་པ་དང་ཆུང་སྲིད་རིན་པོ་ཆེ་ཞེས་པའི་གཞས་སྣ་གཟིགས་འབུལ་གནང་སོང་ལ། གཞས་པ་ཚེ་རིང་འགྱུར་མེད་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་བསྟོད་གླུ་ཞིག་ཀྱང་གཟིགས་འབུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།